བཀྲ་ཤིས་བདེ་ལེགས། དེ་ལ་གནད་འགག་ཆེན་པོ་ཞིག་འདུག་ད་ལྟ་དེ་རིང་གསར་འགྱུར་གཅིག་དེ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་ཉན་ཞིབ་ཅིག་བྱས་གནང་འདུག་རེད་བ། ཨ་ནི་དེའི་ཐོག་ལ་དབུ་མའི་ལམ་གྱི་ཐབས་ཇུས་ལ་ད་ངོས་ལེན་མ་བྱས་པ་ཡིན་ན། ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཞིག་ལ་ངོས་འཛིན་དགོས་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་བྱུང་ཤག་དེ་དངོས་ཡོད་གནས་ཚུལ་རེད་འདུག་ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་དེའི་ཐོག་ལ་གནས་ཚུལ་ཡག་པོ་བཀོད་འདུག་ཨ་ནི་ལྷག་པར་དུ་ད་ལྟ་དེ་བཀའ་མོལ་ཞུ་མཁན་དེ་སུ་རེད་ཟེར་ན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོའི་སྐུ་ཚབ་ཟུར་པ་སམ་བྷྲོན་བྷག་ཁོ་རང་ངོས་ནས་ཀྱི་ད་ཨ་རིའི་གི་དེ་དང་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་འཐུས་མི་ཇོན་མེག་གྷ་ཝརན་ཁོ་རང་ཚོ་རྣམ་པ་ཕེབས་ནས་ཨ་ནི་ད་ལྟ་གྲོས་ཚོགས་ཀྱི་ཅིག་ཉན་ཞིབ་དེའི་ཐོག་ལ་དེ་འདྲ་ཅིག་གསུངས་ཤག་ཁོ་རང་གིས་གསུངས་པ་དེ་ཇི་མ་ཇི་བཞིན་ག་རེ་ཡིན་མིན་ཅིག་ཉན་ཤོག་ཨ། There is a cultural genocide in Tibet going on today, and we need to call it out. We should categorically reject China's government's claim to the right to appoint the next Dalai Lama. Talk about something that's ridiculous. Said Vice President Rubio or, excuse me, Vice President Vance or Secretary Rubio to Dharamsala to meet with the Dalai Lama. And I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China, no more than Kazakhstan or Uzbekistan were a part of Russia. They never were. They never have been. And we should call it out. རྣམ་པ་ཚང་མ་གིས་མཁྱེན་རེད། ཨོ་ཀ་ས་སྐལ་རྡོར་ལགས་2026 ལོ་ལ་ད་སྲིད་སྐྱོང་འོས་མི་བཞེངས་རྒྱུ་ཡིན་ཁོ་རང་གསུང་གི་འདུག་ཨ་ནི་ཁོ་རང་གི་ཁྱབ་བསྒྲགས་ཀྱི་དེ་ནང་ལོགས་ལ་ད་གཙོ་བོ་ཅིག་བོད་དོན་ཁྱབ་སྤེལ་དང་ཤུགས་ཆེར་བཏང་ཡ་དང་། ཨ་ནི་མཐུན་སྒྲིལ་ལ་ད་ཅིག་རྩ་ཆེན་པོ་དང་དམ་སྲུང་བྱེད་ཡ། ཨ་ནི་གི་སྤྱི་པའི་སྒྲིག་འཛུགས་དང་དཔལ་འབྱོར་སྲ་བརྟན་གཏོང་ཡ་གི་ད་རྩ་བའི་དོན་བྱ་འདི་གསུམ་གི་ཐོག་ལ་ད་ཁོ་རང་གི་2026 ལ་སྲིད་སྐྱོང་འོས་མི་བཞེངས་ཀྱི་ཡིན་ཟེར་ཡ་གི་གསལ་བསྒྲགས་གནང་པ་དེ་འདྲ་ཅིག་རེད། རག་སོང་། ད་ག་རང་གི་ད་ཅིག་པའི་འདོད་པ་ཁེངས་ནས། ཨ་ནི་ཡོང་རྒྱུ་འོས་བསྡུ་འདིའི་ནང་ལོགས་ལ་ད་ཅིག་གཞན་དག་ཅིག་ལ་གཞན་ཅིག་ལ་གོ་སྐབས་ཤིག་སྤྲད་ན་བསམ་སོང་། སོ་སོ་སྒེར་གྱི་རེ་བ་དང་ཨ་ནི་ཅིག་བསམ་བློ་ནང་ལ་ཡོད་པ་འདི་ཅིག་འགོ་ཁྲིད་གསར་པ་ཅིག་རེད་བ། འོས་མི་གསར་པ་ཅིག་དེ་འདྲ་བཞེངས་ཐུབ་པ་ཡིན་ན། རབ་ཏུ་བྱུང་ན་ཅིག་བུད་མེད་བཞེངས་ཐུབ་ན་བསམ་ནས། དེ་འདྲ་ཅིག་བྱུང་བ་ཡིན་ན་ང་རང་ཡིན་པས་ནས་འདིའི་ཐོག་ལ་རྒྱབ་སྐྱོར་ཆ་ཚང་ཅིག་ཏུ་ཞུ་དགོས་བསམ་སོང་། ཡིན་ནའི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས། ད་ལྟའི་གི་ད་འོས་བསྡུ་ལས་རིམ་གྱི་ད་ལྟའི་ང་ཚོ་ད་བར་དུ་དམིགས་བསལ་ད་མི་སྤྱི་འཐུས་ནང་བཞེངས་མཁན་དཔེ་མང་པོ་འདུག་རེད་བ། ཚང་མ་ངོས་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ཡིན་ནའི་ད་ད་ལྟ་སྲིད་སྐྱོང་གི་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་ད་བར་དུ་སྤྱི་བཏང་མི་ད་ད་ལྟ་ལས་ཐོག་ད་ཡང་བསྐྱར་བཞེངས་ཀྱི་ཡིན་ཁ་སང་གསལ་བསྒྲགས་གནང་སོང་བ། ཡིན་ནའི་གཞན་ད་ཅིག་མ་ཁ་སང་ནས་ཐོན་ནས་ཨ་ནི་ཅིག་ལངས་ཀྱི་ཡིན་ད་ལྟ་བར་དུ་དམིགས་བསལ་གལ་བྱུང་མ་སོང་། ད་འདི་ངས་ཡང་གནས་ཚུལ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་ང་ཚོ་ད་ལྟ་འདི་བཙན་བྱོལ་ད་སྤྱི་ཚོགས་དམངས་གཙོ་འདི་མི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་རྒྱུ། ཨ་ནི་མ་འདྲ་ན་ནི་མ་འདྲ་ཅིག་ང་ཚོས་ད་ག་དུས་ནས་ད་སྤོབས་པ་བྱས་ནས་ལབ་བསྡད་ཀྱི་ཡོད་རེད་བ། ང་ཚོ་མི་ལུང་པ་ཡོད་མ་རེད། ད་ལྟ་སྐྱབས་བཅོལ་བྱས་ནས་རྒྱ་གར་གཞུང་གི་བཀའ་དྲིན་གྱིས་བསྡད་འདུག་བསྡད་ཐུབ་ཡག་གནས་སྟངས་ཅིག་འདུག་ཆགས་ཡོད་རེད། ཡིན་ནའི། དངོས་གནས་བྱས་ན་ངས་ནམ་རྒྱུན་འདུག་བ་རྩོམ་ནང་ལ་ཐེངས་ཁ་ཤས་བྲིས་མྱོང་། ང་ཚོ་ལས་སླ་ཤོས་སྒྲོམ་གཞི་དེ་རེད་བ། མི་གཅིག་གིས་དབང་སྒྱུར་ཟིན་ནས་རེད་བ། ད་རང་གིས་རྦད་མ་བཀོད་པ་བཤད་ནས་ཨ་ནི་བྱེད་དགོས་རེད་ད། འགྲོ་དགོས་རེད་ད་རེད་བ། ང་ཚོ་འདུག་བ་མང་པོ་འདུག་བ་རྒྱལ་ཁབ་ནང་ལ་མི་གཅིག་གིས་རྦད་དབང་སྒྱུར་ཟིན་ནས། ཡིན་ནའི་ང་ཚོ་གི་ད་མི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོའི་རྒན་པ་ཚོ་གི་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་དམངས་གཙོའི་ལམ་ལུགས་དེ་རང་ཡག་པོ་འདུག་བསམ་ནས་རེད་བ། དེ་ལ་ང་ཚོས་གི་ད་རྦད་ད་བར་དུ་ཡིད་ཆེས་བྱས་དད་པ་བྱས་འདུག་ཕྱིར་མ་ད་ལྟ་རྦད་ཡག་པོ་ཞིག་འགྲོ་བསྡད་ཀྱི་འདུག་བ། ད་ཡིན་ནའི་ད་མི་ང་ཚོའི་གི་སྤྱི་ཚོགས་ཀྱི་ད་ཆབ་སྲིད་ཀྱི་རྐུབ་བཀྱག་ཆེ་ཤོས་དེ་ནང་ལ་ཨ་ནི་བཞེངས་མཁན་སུ་མེད་པ་ཡིན་ན། ངས་ཁ་སང་འདི་གསལ་བསྒྲགས་ནང་ཞུས་པ་ཡིན། དམངས་གཙོ་ག་འདྲ་ཡིན་པ་ཡིན་ནའི་འདི་ནང་ངས་ཆ་རྐྱེན་གསུམ་ཡིན་གཅིག་མིན་གཅིག་ཚང་དགོས་རེད་བསམ་གྱི་འདུག་རེད་བ། ཆ་རྐྱེན་དང་ཤོས་འདི་དུས་ཚོད་ནང་ལ་འོས་བསྡུ་ཚོགས་ཡ་དེ་དཔེ་གལ་ཆེན་པོ་རེད། གཉིས་པ་འདི་འོས་བསྡུ་ཚོགས་དུས་ག་འདྲ་འདི་ནང་ལ་འོས་མི་ཚད་ལྡན་ཅིག་དགོས་རེད་བ། མི་མང་གདམ་ག་དགོས་རེད་བ། ཨ་ནི་གསུམ་པ་འདི་མི་མང་འདི་ནང་ཆ་ཤས་ལེན་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ད་རེས་ང་ཚོ་འོས་མི་ད་ང་གཅིག་པོར་ངས་ཚང་མས་འཇོན་གྱི་ཡོད་བྱེད་ཀྱི་ཡོད་ས་བྱེད་ཐུབ་ཀྱི་ཡོད་ས་ནས་ཞུ་གི་མེད། ད་ལྟའི་བཞེངས་མཁན་ཡོད་ན་བཞེངས་རོགས་གནང་རེད་བ། འོ་ད་ཏན་ཏན་རེད། ཅིག་སྲིད་སྐྱོང་གི་འགྲན་རྩོད་དེ་ཨ་ནི་ཡག་པོ་ཅིག་བྱུང་པ་ཡིན་ན་ཁོ་རྒྱལ་ཁ་ཐོབ་ནི་དེའོ་གཟི་བརྗིད་ཅིག་རེད། ཨ་ནི་སྲིད་སྐྱོང་མཐའ་མ་མཐའ་མ་སུ་ལ་ཐོབ་པ་ཡིན་ན་དེ་ལ་ད་ཅིག་ཚང་མས་གི་གུས་བརྩི་དང་། ཅིག་བརྩི་མཐོང་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ད་འོས་བསྡུ་བཞེངས་པའི་གི་སྐབས་སུ་ད་མི་སུ་ཡིན་ནའི་འོས་ཆོས་ཚང་གི་ཡོད་ན་དེ་ལ་བཞེངས་ན་འགྲིག་གི་ཡོད་རེད། མ་འགྲིག་ནི་མ་འགྲིག་ཡ་རྩ་བ་ནས་ཡོད་མ་རེད་བསམ་གི་འདུག་ད་ལྟ་ང་ཚོའི་ཅིག་རྣམ་པ་ཚང་མ་གི་ཤེས་རྟོགས་དགོས་ཡ་དེ་གལ་ཆེ་ཤོས་ཅིག་དེ་ད་ལྟ་དེབ་སྐྱེལ་བྱེད་དགོས་ཡ་ཅིག་དང་། ཨ་ནི་དེ་དང་མཉམ་དུ་ལ་ཅིག་ད་སྔོན་མ་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ཅིག་དེབ་སྐྱེལ་བྱེད་མཁན་ཚང་མ་གི་ད་ཅིག་འོས་བླུག་གི་ཡོད་པའི་གི་ཡང་ཅིག་དེ་མཚོན་ཐུབ་ཀྱི་མི་འདུག་བ། སྐབས་སྐབས་ལ་ཡང་ཅིག་དེབ་སྐྱེལ་བྱེད་མཁན་དངོས་སུ་10%ཡོད་པ་ཡིན་ན་ཡང་ཅིག་འོས་བླུག་མཁན་6%་7ཙམ་མེད་པའི་གི་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ལགས་སོ། ཕྱི་མ་མཇལ་ཡོང་།